རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། བོད་རྒྱལ་ལོ་2147 བོད་ཟླ་9པའི་ཚེས་པ་27། ཕྱི་ལོ་2020 ཟླ་བ་11པའི་ཚེས་12 གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར། སའི་གོ་ལའི་ཚ་དྲོད་རྒྱས་བཞིན་པ་དང་བསྟུན། བོད་མཐོ་སྒང་གི་འཁྱགས་རོམ་བཞུར་སྟངས་ཀྱི་ཚད་གཞི་མགྱོགས་རུ་ཕྱིན་པའི་ཐད་ལ་གནས་ཚུལ་ཞིག་ཐོན་འདུག། རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། བོད་མཐོ་སྒང་གི་བྱང་ཤར་ཆི་ལན་ནམ་མདོ་ལ་རིང་མོའི་རི་རྒྱུད་ཀྱི་འཁྱགས་རོམ་སྤྱི་ལེ་800ཙམ་ཡོད་པ་དེ། སྤྱི་ལོ་1950ལོ་ནས་འགོ་བཙུགས་ཏེ་རྒྱ་ནག་གིས་ཞིབ་འཇུག་བྱས་ནས་ད་བར་མི་ཊར་450ཉུང་དུ་ཕྱིན་ཡོད་འདུག། མཚོ་སྔོན་མོའི་བྱང་ཕྱོགས་ཀྱི་རི་རྒྱུད་ཀྱི་ས་ཆ་གཅིག་ནས་འཁྱགས་རོམ་བརྒྱ་ཆ་7ཉུང་དུ་སོང་བ་ནི། རྒྱ་ནག་གཞུང་གི་ཚན་རིག་པས་འདི་ནི་ཉེ་བའི་ལོ་ཤས་རིང་འཁྱགས་རོམ་བཞུར་ཚད་མཐོ་པོ་རེད་ཅེས་བརྗོད་ཡོད། སྤྱི་ལོ་1950ཙམ་ནས་ཆི་ལན་རི་རྒྱུད་ཀྱི་དྲོད་ཚད་སེལ་ཤི་ཡས་1.5འཕར་ཡོད་པ་མ་ཟད། ཚ་དྲོད་ཉུང་དུ་འགྲོ་རྒྱུའི་རྟགས་ཐོན་གྱི་མེད་པ་རེད་འདུག། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད། དབྱིན་ཡུལ་གྱི་Channel་4དང་། གྷར་ཌི་ཡན་གསར་ཁང་ལ་བཅར་འདྲིར་ལན་འདེབས་གནང་བའི་སྐབས། སའི་གོ་ལའི་ཚ་དྲོད་རྒྱས་བཞིན་པ་དེ་གནད་དོན་གཞི་ལྗིད་པོ་རེད་ཅེས་བཀའ་གནང་འདུག། ༸གོང་ས་མཆོག་གིས་འཛམ་གླིང་གི་མི་འབོར་ཐེར་འབུམ་གྱི་ཆུ་ཡི་ཐོན་ཁུངས་གཙང་པོ་ཆེ་བ་མང་པོ་བོད་ནས་རྒྱུག་བཞིན་ཡོད། གལ་སྲིད་ཚ་དྲོད་རྒྱས་ཏེ་གཙང་པོ་སྐམ་ན། མཐར་བོད་དེ་ཨབ་གྷ་ནི་སི་ཐན་ལྟ་བུ་ཆགས་སྲིད་པ་རེད་ཅེས་བཀའ་གནང་འདུག། ཁོར་ཡུག་སྐོར་༸གོང་ས་མཆོག་གིས་ལྗགས་རྩོམ་མཛད་པ་ཕྱག་དེབ་གསར་པ་དབྱིན་སྐད་ཐོག་Our Only Home་ཞེས་པ་ཁ་བྱང་འཁོད་པ་དེ་ངོ་སྤྲོད་མཛད་ཡོད་པ་དང་། འཛམ་གླིང་གི་ས་བཅུད་ཉམས་ཆག་ཕྱིན་པའི་སྐོར་དང་སྦྲགས་ནས་སྐུ་ཕྲེང་རྗེས་མ་ཕེབས་རྒྱུ་ཡིན་མིན་གསར་འགོད་པའི་དྲི་བར་༸གོང་ས་མཆོག་གིས་དེ་ནི་མི་མང་གི་ཐག་གཅོད་ལ་རག་ལས་ཡོད་པ་དང་། སྐུ་ཕྲེང་15པ་ཟླ་བ་དང་མར་སི་ཡང་ན་གཟའ་ཆེན་མིག་དམར་ནང་ལ་འཁྲུངས་སྲིད་པ་རེད་ཅེས་སྐུ་རྩེད་དང་སྦྲགས་ནས་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བི་ཧར་མངའ་སྡེའི་གྲོས་ཚོགས་འོས་བསྡུའི་ནང་ད་ལྟའི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་དང་ཁོང་གི་མནའ་འབྲེལ་ཚོགས་པར་རྒྱལ་ཁ་ཐོབ་པར་སྤྱི་ཁྱབ་བློན་ཆེན་མཆོག་ལ་འཚམས་འདྲི་གནང་འདུག། གསུང་འཕྲིན་ནང་ཉེ་བའི་ལོ་ཤས་རིང་ཡང་ཡང་ངོས་བི་ཧར་དང་དམིགས་བསལ་རྡོ་རྗེ་གདན་དུ་ཕེབས་པའི་སྐབས་ཉིད་ནས་མཛའ་མཐུན་ངང་སྣེ་ལེན་གནང་བར་བསྔགས་བརྗོད་གཏིང་ཟབ་པོ་ཞུ་ཡི་ཡོད། ངོས་ཀྱིས་གནའ་བོའི་རྒྱ་གར་གྱི་ཤེས་བྱ་ཚབ་མཚོན་བྱེད་ཐུབ་པ། དཔལ་ནཱ་ལེནྡྲའི་ཕྱག་སྲོལ་བསྐྱར་གསོ་གོང་འཕེལ་གཏོང་རྒྱུའི་འབད་བརྩོན་ལ་ཉིད་ཀྱིས་རྒྱབ་སྐྱོར་དང་སྐུལ་འདེད་གནང་བར་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་ནི་ཤར་ཕྱོགས་ཀྱི་ཉི་མ་ལྟ་བུ་ཡིན། མཇུག་ཏུ། བི་ཧར་མི་མང་གི་རེ་བ་དང་མངོན་འདོད་བསྒྲུབ་རྒྱུར་འགལ་རྐྱེན་མཐའ་དག་སེལ་ནས། བྱ་བ་ལམ་ལྷོང་ཡོང་བའི་སྨོན་ལམ་ཡོད་ཅེས་གསུང་འཕྲིན་ནང་འཁོད་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་སྐུ་ཞབས་ནི་ཏིཤ་ལ་འོས་ཐོབ་པར་འཚམས་འདྲི་གནང་འདུག། ནད་ཡམས་སྐབས་བི་ཧར་དུ་འོས་བསྡུ་འཚོགས་པ་ནི་རྒྱ་གར་གྱི་མངའ་སྡེའི་འོས་བསྡུ་ཐེངས་དང་པོ་ཆགས་ཡོད་པ་དང་། རྒྱ་གར་གྱི་སྲིད་བློན་མོ་དིའི་ཕྱོགས་གཏོགས་མནའ་འབྲེལ་ཚོགས་པར་འོས་བསྡུའི་རྒྱལ་ཁ་ཐོབ་པ་རེད། གནས་མཆོག་རྡོ་རྗེ་གདན་ཆགས་ས་མངའ་སྡེ་བི་ཧར་ནང་མི་འབོར་ས་ཡ་100ལྷག་ཡོད་པར་མི་འབོར་ཆེ་ཤོས་གྲས་ཀྱི་མངའ་སྡེའི་ནང་གྲོས་ཚོགས་འོས་བསྡུའི་འགྲན་བསྡུར་རྣོ་ངར་ཆེན་པོ་བྱུང་བའི་རྗེས་ལ་གདན་ཐོབ་243ནས་གཞུང་འཛིན་BJPདང་མནའ་འབྲེལ་ཚོགས་པ་གསུམ་ལ་གདན་ཐོབ་122ཐོབ་སྟེ་གཞུང་བཟུང་རྒྱུར་རྒྱལ་ཁ་ཐོབ་ཙམ་བྱུང་འདུག། ཧོང་ཀོང་གཞུང་གིས་ཁྲིམས་བཟོ་ལྷན་ཚོགས་ཀྱི་འཐུས་མི་བཞི་ལ་ཆ་རྐྱེན་མ་ཚང་བར་བརྩིས་ཏེ་ཕྱིར་འབུད་གཏང་རྒྱུའི་གསལ་བསྒྲགས་བྱས་པའི་རྗེས་ལ། ཁྲིམས་བཟོ་ལྷན་ཚོགས་ནང་ཡོད་པའི་དམངས་གཙོར་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་འཐུས་མི་ལྷག་མ་15རྣམས་སྡེབ་ཏུ་རྩ་དགོངས་ཞུ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། དམངས་གཙོར་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་15ཡིས་རྩ་དགོངས་ཞུས་པ་ནི་ཧོང་ཀོང་གི་ཆབ་སྲིད་ལ་འགྱུར་བ་ཆེན་པོ་ཞིག་ཆགས་ཡོད། ཨ་མི་རི་ཀའི་སྲིད་འཛིན་གྱི་སློབ་སྟོན་པ་རོ་བར་ཨོ་བྷ་རན་གྱིས་རྒྱ་ནག་དམར་ཤོག་ཚོགས་པས་ཧོང་ཀོང་ལ་ཁས་ལེན་དམ་བཅའ་མཐའ་གཅིག་ཏུ་རྡོག་རོལ་གྱིས་གྲོས་ཚོགས་འཐུས་མི་བཞི་རྩིས་མེད་བཏང་བ་རེད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ནི་རྒྱ་ནག་དམར་ཤོག་ཚོགས་པ་གཅིག་གིས་དབང་ཆ་གཅིག་སྡུད་ཧོང་ཀོང་ལ་རྒྱ་སྐྱེད་གཏོང་སྐབས་ཁག་དཀྲི་ས་ཙམ་ལས་ལྷག་མེད་ཅེས་སྐྱོན་འཛུགས་གནང་འདུག། དེ་ག་ནང་བཞིན་དབྱིན་ཡུལ་གཞུང་གིས་རྒྱ་ནག་གཞུང་ལ་ཧོང་ཀོང་དང་འབྲེལ་བའི་ཐོག་ནས་ཉེས་ཆད་བཀལ་རྒྱུར་བསམ་གཞིག་བྱེད་བཞིན་པ་རེད་འདུག། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཚོགས་ཆུང་གིས་ཧོང་ཀོང་གི་གྲོས་ཚོགས་ནང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་དང་། རྒྱ་ནག་མངའ་ཁོངས་གཅིག་སྒྲིལ་ལ་ངོས་ལེན་མི་བྱེད་མཁན་རྣམས་རྒྱལ་ཡོངས་སྲུང་སྐྱོབ་ལ་ཉེན་ཁ་བཟོ་བར་བརྟེན་ཁྲིམས་ཁང་བརྒྱུད་མ་དགོས་པར་ཁོང་ཚོར་ཆ་རྐྱེན་མ་ཚང་བར་བརྟེན་རྩིས་མེད་གཏོང་དགོས་ཅེས་ཧོང་ཀོང་གི་ཁྲིམས་བཟོ་ལྷན་ཚོགས་ལ་བཀའ་བཏང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུ་ཚར་བའི་རྗེས་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་གནད་འགག་ཅན་གྱི་མངའ་སྡེ་ཁག་ཅིག་ལ་འོས་བསྡུའི་ཐད་ཁྲིམས་གཏུག་བྱས་ཡོད་པ་རེད། ལས་ཐོག་སྲིད་འཛིན་གྱི་འོས་བསྡུའི་རྩོད་པར་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་གང་འཚམ་གྱི་རྒྱབ་སྐྱོར་ཐོབ་ཡོད། དེའི་རིང་འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་དབང་རྩིས་སྤྲོད་རྩིས་ལེན་གྱི་ལས་དོན་ལ་འགོག་རྐྱེན་འཕྲད་བཞིན་ཡོད་ཀྱང་། སྤྱི་ཟླ་དང་པོའི་ཚེས་20རྗེས་ཀྱི་ཨ་རིའི་གཞུང་འཛིན་གསར་པ་བཟུང་རྒྱུར་ད་ལྟ་ནས་ལས་བྱེད་གཙོ་བོ་མིང་འདོན་གནང་རྒྱུ་ཚུན་གྲ་སྒྲིག་བྱེད་བཞིན་པ་དང་། ལས་དོན་གཙོ་བོ་ནི་ཏོག་དབྱིབས་ནད་དུག་ལ་གདོང་ལེན་བྱེད་རྒྱུ་དེ་དམིགས་བཀར་བྱེད་བཞིན་པ་རེད་འདུག། ང་ཚོའི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་གསར་འགྱུར་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།